ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ང་རང་གཅེན་མོ་ལགས་ཀྱི་རྟ་ཁ་ཕུལ་བ་བཀའ་དྲིན་ཆེ་ཞུ་གི་ཡིན་ད། ཨོ་དེ་འདྲ་བྱུང་མ་ཨ་ཡ་དེ་འདྲ་བྱུང་མ། ལྕགས་པ་གཏོང་རོགས་གནང་། ཐུགས་རྗེ་ཐུགས་རྗེ། ཨོ་དེ། ཐུགས་རྗེ་ཐུགས་རྗེ། ཁོ་རང་གིས་ང་རང་ཡང་རྟ་ཁ་ཕུལ་བྱུང་། ད་ང་ཚོའི་སོན་ཆ་ཡོད་ན། མི་སྒེར་ལ་ཡང་དཀའ་ངལ་ཞིག་བྱུང་ན་ཡང་ད། དམིགས་བསལ་ཆེན་པོ་ཅིག་ཡིན་ན་ད་ལྟ་བུ་བ། ང་ཚོའི་སོན་ཆ་མངོན་གསལ་མེད་པ་བྱས། ཨ་ནི་དེ་སོ་སོའི་བཟོ་ལྟ་ཞུ། ཨ་ནི་ཁ་སྐད་ང་རང་ང་རང་དེ་ན་ནི་ཁ་མེད་ལ། དེ་དེ་ད་ད་རང་གི་གོ་སོ་ཡི་གོམ་རྒྱག་ཆེ། ཨོ་གོ་སོ་ཡ་ཆེ་ཨ་མ་ཨོ། དེ་བས་ཐུག་ལས་ཞུ་ཡ་ཆེ་གོམ་200་ཆེ། ཨོ་ཐུག་ལས་ཞུ་ཡ་ཆེ་དེ་ནས་ཡང་། ཆང་ས་རྒྱག་ཡ་ཆེ། ཆང་ས་རྒྱག་ཡ་ཆེ་ཨོ་ཨོ། ཨ་ཡ་ཨོ། ཨ་ན་བཀའ་དྲིན་ཆེ་དེ་རྟ་ཁ་ཕུལ་བྱུང་། ད་འོ་ང་རང་ཐུགས་རྗེ་ཐུགས་རྗེ། ང་རང་ཇི་གི་ང་ཚོའི་སོན་ཆ་ལ་ཡང་ན། སྡུག་པོ་མཉམ་པོ་བཏང་འདི་ད་ལ་ཐུགས་རྗེ་ཐུགས་རྗེ་ཐང་། འོ་ད་གཅེན་པོ་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ང་རང་སེམས་པའི་དོན་གྱི་འོ་གནང་བྱུང་། ཨ་ནི་དུ་བ་འཚོ་བའི་འགྲོ་གྲོན་ད་སོ་སོ་ད་ནི་བཅིངས་འགྲོལ་བཏང་ཡ་ད་གཡོག་འགྲོལ་བཏང་ཡ་དེ་ཤི་ས། བཀའ་དྲིན་ཆེ། ང་ཚོའི་སོན་ཆ་ལ་དམིགས་བསལ་གྱི་དེ་ཅིག་ཨ་ནི་ཞུ་ག་རེ་ནས་སྐད་ཆ་གནང་རོགས་བྱེད། ཞུ་ཡོད་རྗེས་མ་འབྲེལ་བ་བྱེད་ཨ། ད་ལྟ་ད་ག་རང་གི་སྒྲིག་སྲོལ་དེ་ནི་ང་རང་ཡང་ཡང་བྱ་ཡག་གི་ང་རའི་མཛའ་གྲོགས་དེ་ཨང་དང་པོ་ཡིན། ཁྱེད་རང་ཚོའི་ཕྱག་རོགས་གནང་ཡག་དེ་ཡང་དེ་ང་རའི་ཅིག་དགོས་མཁོ་ཆེ་ཆེ། དེ་མཛའ་གྲོགས་དེ་ང་རའི་རྩ་བའི་རྩེ་ལ་འཁྱེར་ཡོད། ཐོམ་གྱི་ཆེ་བར་བར་ཆ་ཆེ། ཨོ། སྐྱེ་བའི་ན་ཚ་དང་འཇིང་པའི་ན་ཚ་མ་རེད་འོ་དེ། དེ་ན་ཚ་དེ་དྲག་ཁག་པོ་ཆེ། འདི་ག་ཞིག་མེད། ཕེབས་བྱུང་ང་རང་སྟེང་ཕྱོགས་ལྷ་ནས་ཕེབས་པའི་ནི་ལྷ་ས་ནས་ང་རང་ཡང་ཞིང་པའི་ཞལ་བ་གོ་ནས་འོང་དེ་ལུང་པ་ཡང་ལོག་བྱས། ཞིང་པའི་བྱ་བོ་དེ་བོ་ལ་ལ་སོ་སོའི་བྱ་ཚང་ན་ལ་ཡང་ལོག་པ་དེ་ནི་ཁོ་རང་གི་ང་ཡང་དེ་སོ་སོ་དཀའ་ངལ་ཡོད་ད་དཀའ་ངལ་བར་ཆད་ཡོད་ལ་ཡ་ལྟ་རྟོག་གནང་ག་ཕེབས་པ་ཐུགས་རྗེ་ཐུགས་རྗེ། ཨ་ནི་ཁོ་རང་གི་ང་རང་ཡང་སྒོར་མོ། སྒོར་མོ་2000་ཡོད། ཨ་མོ་ས་2000་སྤྲད་བྱུང་། ཐུགས་རྗེ་ཐུགས་རྗེ། འཚོ་བའི་ནང་ལ་འགྲོ་སོང་བཏང་ཡག་ཞིག་ས། བཀའ་དྲིན་ཆེ་བུ་མོ་ལགས། ཡ་ཁོ་རང་གི་མིང་ལ་ཡ་འོང་དེ། ཨོ། ལྷག་པ་སྒྲོལ་མ། 永远不要结婚 རེད། 永远། ཨོ་ཐུགས་རྗེ་ཐུགས་རྗེ། བཀའ་དྲིན་ཆེ། ཨ་ནི་ཡི་གེ་ནང་ལ་ཅིག་ལྟ་ག་ཕེབས་རོགས་ད་ལྟ། ཨོ་དེ་ཐུགས་རྗེ་ཐུགས་རྗེ། ཐུགས་རྗེ་ཆེ། ཨ་ནི་ང་རའི་བུ་མོ་ལགས་ཡག་ཅོ་ཨ། བུ་མོ་ཨོ། ལྷག་པ་སྒྲོལ་མ་རེད་བ། ལྷག་པ་སྒྲོལ་མ་ལགས་ང་རང་ཡ་དེ་རིང་འཚམས་འདྲི་གནང་ག་ཕེབས་བྱུང་། བཀའ་དྲིན་ཆེ། ཨ་ནི་འོང་ད་ག་འདྲ་རེད། ད་ཚེ་ཐག་ཞིག་ཁོ་རུ་དེ། འོང་དེ་ན་ལ་འོ་ན་བཟོ་བས་གང་རེད་བ། འོ་ད་བཀའ་དྲིན་ཆེ། ང་ར་བུ་དེ་ཨ་ཅག་ཨ་ཅག་ལོག་ར་བུ་མོ་ཡག་ཅོ་ཨ་ཕྱག་ཞིག་གནང་རོགས་གནང་། ལོ་གོ་མོ་མོ་ཡིན་ད་ལོག་ག་རེད་བས། འོ་དེ་ད་ཚ་ཚ་རེད་འདུག་ཡོ། ད་ཐུགས་རྗེ་ཐུགས་རྗེ། ཨ་ནི་ད་ལྟ་ཡི་གེ་བཟོ་ཡོད། འོ་དེ་ད་ག་འོ་དེ་ཕ་ཁ་ཅིག་ལོག་རོགས་ཡི་གེ། ཨོ་ཅོལ་མ་དེ་ལ། འོ་དེ་ཨ་ནི་ཡི་གེ་བཀྲམ་ཞིག་ཡོད་དེ་ག་བྱས། འོ་དེ། ཐུགས་རྗེ་ཐུགས་རྗེ། ཨ་ནི་ང་རང་ཨ་ཅག་ལ་བཀའ་འཁྲོལ་རེ་རེ་གནང་རོགས། ང་རང་འདི། འོ་ད་ཅི་མ་འདི། ད་ཅི་སུ་ང་བསྟན། མེད་མེད། འོ་དེ་སུ། ད་མེད། ཐུགས་རྗེ་ཆེ། འོ་ཡ། ཨ་ནི་ང་རང་ཨ་ཅག་ང་རང་ཨའི་ད་ཅིག་ཡིན། ཁོ་རང་གི་ང་རང་ཡ་ང་རང་འོ་འཚོ་བའི་ནང་གི་ད་འོ་དེང་སང་ཁ་བ་ན་ནས་རྒྱག་རེད་བ། མང་ཆེ་ཁོ་རང་སྤྲོ་སྐྱིད་དང་ནས་ད་འཚོ་བའི་ག་ན་ཅིག་ན་ད་ཐུགས་རྗེ་ཆེ་ལ། ཨ་ནི་མི་དང་མི་འབྲེལ་བ་དང་ཨ་ནི་སྤྱི་ཚོགས་འཆམ་མཐུན་དང་ཨ་ནི་ཕན་ཚུན་གྱི་ཨ་ནི་ཕན་བདེ་བྱས་གནང་བར་ཐུགས་རྗེ་ཐུགས་རྗེ་བུ་མོ་ལགས། དེ་གནང་མ་རེད། ད་མང་པོ་ཞེ་དྲག་བྱུང་མ་སོང་། ཨོ་ཨ་ཅག་ང་རང་དེ་2000་གི་འཚམས་འདྲི་གནང་ཆོག་ཨ་ནི་དེ་ཡིན་ལས་ཆོག་ཏུ་ཉེ་དུ་བ། ཐུགས་རྗེ། ཨོ་ཡ་ད་དེ་བཀའ་བཞེས་རོགས་ཡིན་གྱི་ནས། བྱུང་ང་ཕེབས་བྱུང་ང་ང་རང་སྟེང་ཕྱོགས་ལྷ་ནས་ཕེབས་པའི་ནི་ལྷ་ས་ནས་ང་རང་ཡང་ཞིང་པའི་ཞལ་བ་གོ་ནས་འོང་དེ་ལུང་པ་ཡང་ལོག་བྱས། ཞིང་པའི་བྱ་བ་ཅོག་འོང་དེ་ཨོ། ཆུ་བློ་བཟང་། འོ་དེ་ཆུ་ཤུར་བློ་བཟང་གིས་ཡང་ང་རང་ཡང་ཨོ་མི་ཨོ་བཟོ་ལྟ་ཤོར་འགྱོ་དང་དཀའ་ངལ་ཡོད་པ་དང་ནད་པ་ཨོ་སེམས་ཤུགས་ཡིན་ནས་ཨ་ནི་ཁོང་ལུས་པོ་བཅག་མ་ཐུབ་པ་ཨ་ནི་ཡང་ཕ་ཡུལ་ལ་ཡང་ལོག་བྱས་ཨ་ནི་འོ་དེ་ཡང་ཨོ་གཟིགས་སྐྱོང་གནང་ག་ལ་ཡར་སླེབས་དུས་ཁང་པ་པའི་གྱང་ཁོག་ཆ་ཐིག་པ་བརྒྱབ་བྱས་འོ་དེ་བཟོ་དགོས་ཡ་མང་པོ་ཞིག་བཟོ་ཡ་འདུག་ཨ་ནི་ང་རང་ཡང་དེ་ཐུགས་ཁུར་གནང་པ་ཐུགས་རྗེ་ཐུགས་རྗེ། ཁོ་རང་གིས་ང་རང་ཡང་དེ་བྱས་བྱུང་ག་ས་དེ་ཨོ་སེམས་པའི་མཚོན་བྱེད། ང་རང་ཡང་འགྲོ་གྲོན་བཏང་ཡ་མི་ལ་གླ་སྤྲད་ཡ་དང་འདྲ། ཐུགས་རྗེ་ཐུགས་རྗེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་རྗེ་ཐུགས་རྗེ། མ་གནང་རོགས་གནང་། ཨོ་ཨོ། ད་དུ་ཨོ། ད་གང་བྱས་སོང་། ཨ་ལེ་ཞག་ཅིག་འཐུང་རོགས་གནང་། ཡོ། ཨོ། ད་དེ་ཡོང་ན། གུས་ཤིང་བརྩེ་བའི་དྲ་གྲོགས་དང་རྣམ་པ་ལྷན་རྒྱས་ཀྱི་ཕྱག་རོགས་གནང་པ་ཨ་ནི་སྤྱི་ཚོགས་ཁག་དང་ཨ་ནི་བུ་ལགས་དང་བུ་མོ་ལགས། པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་ཨ་ནི། གང་གི་དབུ་ཁྲིད་འོག་གི་མང་ཚོགས་དང་ཚོང་པ་ཚང་མ་ལོ་ཐུགས་རྗེ་ཐུགས་རྗེ། ཨ་ནི་འདི་འོང་། ཁྱེད་རང་ཚོས་གཙང་སྦྲ་བྱེད་ཟེར་བ་ད་ང་ཞི་བཟོ་བྱེད་ག་ལས་དེ་ཡོད། ཨ་ནི། དེ་ནས་ག་ལེ་སོ། ཨོ་ཨ་ནི་ང་ར་ད་ལྟ་སྐྲ་གང་ག་ཕྱེད་ཀ་ཆག་འདུག་ག་ཆག་ད་ཡག་འགྱོ་དེ་ཁྱེད་རང་ཚོ་བཀའ་དྲིན་ཡིན། ཚང་མ་ལོག་གི་ཁྱེད་རང་ཚོ་མེད་ན་ང་མི་ཚེ་འགྲོ་ཐབས་མི་འདུག་ཨ་ནི་ཁྱེད་རང་ཚོ་ཨ་ནི་དེ་ང་ར་ཨོ་དེ་འདུག་སེ་འགྲོ་སྟངས་དེ་ཡག་པོ་བྱས་བྱས་བསྡད་ཡོད། ཨ་ནི་དེ་ཁྱེད་རང་ཚོ་སོ་སོས་ཤེས་ཐུབ་པ་དེ་བྱས། ཁུངས་མ་འཁྱོལ་བ་དང་མ་འཇོན་པ་དེ་ཁྱེད་རང་ཚོས་ཕྱག་རོགས་གནང་རོགས། མུ་མཐུད་ནས་ནི་དེ་གནང་མཁན་དེ་ག་དེ་ཐུགས་རྗེ་ཆེ། ག་ས་འཚམས་འདྲི་ནི་གནང་མཁན་དང་ལྟ་རྟོག་གནང་མཁན་དེ་ག་ཐུགས་རྗེ་ཐུགས་རྗེ་ཆེ། ད་ང་གཙང་སྦྲ་ཞིག་ཡིན་ད། གུས་ཤིང་བརྩེ་བའི་ཉིན་ཐོ་དེ་ང་རང་抖音网友大哥，兄弟朋友，他这个帮我这个房子稍微 装修， 稍微装修ས། ཁོ་རང་གི་འགྲོ་གྲོན་བཏང་དགོས་ས། ཐུགས་རྗེ་ཐུགས་རྗེ། ཁོ་རང་ནི་ཁོ་རང་གི་ཕྱག་རོགས་གྲོགས་མོ་ལགས་བྱས། ཨ་ནི་ཁོ་རང་སྐུ་ངོ་མ་དེ་རིང་འདིར་ཕེབས་བྱུང་། དེ་རིང་གི་དེ་ཉིན་ཐོ་དེ་ཨ་ནི་སྤྱི་ཚོགས་ཁག་དང་ཨ་ནི་ལས་གནས་ཁག་དང་ཚོང་པ་དང་ཨ་ནི་ཝང་ཧུང་དང་ཞལ་པ་བྱས། ཨ་ནི་སྤྱི་ཚོགས་ཁག་གི་ཁོ་རང་ཚོ་ཨ་ནི་ཞིང་འབྲོག་མང་ཚོགས་ཐམས་ཐུགས་རྗེ་ཆེ། ཨ་ནི་གཅེན་པོ་ལགས་ཁོ་རང་འདིར་ཕེབས་བྱུང་། ཨ་ནི་ཁོ་རང་གི་འགྲོ་སོང་བཏང་དགོས་ས། ཐུགས་རྗེ་ཐུགས་རྗེ། ཨ་ལས་དེ་དེ་བཟོ་མཁན། ཁང་པ་དེ་བཟོ་མཁན་དེ། 装修公司མི། 装修公司མི་གཉིས་ཁྲིད་ཤག་ཐུགས་རྗེ་ཐུགས་རྗེ། 装修公司老板རེད། 老板འདི་རེད་པས། ཨོ་老板འདི་རེད་ས། ཨོ་དེ་ལག་པ་ཞིག་བཏང་། ཨ་ནི་དེ་ཁོ་རང་ལ་ལག་པ་ཞིག་བཏང་། ཨོ་དེ་ནས་བུ་མོ་ལ་ལག་པ་ཞིག་བཏང་། དེ་ཨ་ནི་དེ་བྱས་པ། ཅོག་ཨ་ཅེ་རེད་ས། ཨོ་ཨ་ཅེ་ལྟ་རུ་ཞིག་ཁྲིད་ཤག་ཨོ་ཁོ་རང་པའི་གེ་སར་རྒྱལ་པོ་ནང་བཞིན་ཡོད་ས། ཨོ་དེ་དེ་འདྲ་རེད་ཤག་ང་རང་བལྟས་ན་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཐུགས་རྗེ་ཐུགས་རྗེ། ཨ་ནི་ཁོ་ང་ཚོའི་གཅེན་པོ་ལགས་ཁོ་རང་ཐུགས་རྗེ་ཆེ་ཞུ་གི་ཡིན། ང་རའི་ཉིན་ཐོ། ང་རའི་འཚོ་བའི་ལོ་རྒྱུས། སྤྱི་ཚོགས་ཁག་ནས་སོ་སོ་ཡ་ཕྱག་རོགས་གནང་བ་དེ་ཚོ། ཨོ་འདུག་སེ་ཡིན། ཐུགས་རྗེ་ཐུགས་རྗེ། ཨ་ནི་ཞུ་གི་དེ་ག་རེ་ལབ་དགོས་རེད། ཨ་ནི་ཐུགས་རྗེ་གཅེན་པོ་ལགས་ཁོང་ཚོ་ཐུགས་རྗེ་ཆེ་ཞུས་རྗེས་ཨ་ནི་དེ་བྱེད་དགོས་ས། ཐུགས་རྗེ་ཐུགས་རྗེ། འོ་ཡ་དེ་རིང་གི་དེ་གསར་འགྱུར་དུ་མ་སོང་ནས་ང་ར་མི་སྒེར་གྱི་དེ་འཁྱམ་པོའི་ཞེ་པོ་དེ་སྤྱི་ཚོགས་སྒང་ལ་ད་འགྲོ་ནས་འགྲོ་ས་མེད་པ་བྱས། བསྡད་ནས་བསྡད་ས་མེད་པ་བྱས། ཨ་ནི་སོ་སོའི་འཁྱམ་པོའི་ཞེ་པོ་དེའུ་བར་དུ་ནས་ཨ་ནི་སོ་སོའི་བྱ་ཚང་ནང་ལ་ཚུར་ལོག་བྱས། ཨ་ནི་བྱ་ཚང་དེ་རྒྱག་སྐྱོར་རྒྱག་ཡ་དེའི་ཐོག་ལ་ཡ་ཨ་ནི་ཁོ་ན་ཚོས་རོགས་པ་བྱས་བྱས། ཐུགས་རྗེ་ཐུགས་རྗེ། མི་བཀལ་ན་ཡུལ་བྱ་བྱ་བཀལ་ན་ཚང་ཡོད་ཡོད། ཨོ་དེ་ཡག་པོ་རེད་རེད་པ། ཨོ་ཨ་ནི་ཁོ་ལྕང་མ་དུ་མ་སོང་ནས་ཁོ་ཡང་ག་ཀ་ནས་ལོ་མ་དེ་བས་སོ་སོའི་རྩ་བ་ཚུགས་པས། ཁོང་ཡག་དེ་ཀ་རེད་རེད་རེད། ཨོ་ཐུགས་རྗེ་ཐུགས་རྗེ། ཨོ་དེ་ཉེ་མི་ག་བ་དེ་འདུག་བྱ་བྱེད་བྱ་བྱ། ཨོ་ནས་དེ་སོ་སོ། ཨོ་ཡ་ཅུ། 现在 དེ་རིང་གི་ང་རའི་ཉིན་ཐོ་དེ། ད་ག་ད་ཅེ། བུ་ལ་མོ་ལ་བུ་ཆུང་ཆུང་དང་བུ་མོ་ཆུང་ཆུང་། བུ་ལ་མོ་ལ་ལ་སྙན་སེང་ཞུ་རྒྱུ། འོན་སི། ཁ་སང་འོ་དེ་གའི་རྒྱབ་ཚོད། ཚོད་རྒྱབ་སོ། ཚོད་འོ་དེ་གའི་བཏང་སོ། ད་ད་དུང་གཉིས་ཀའི་བཏང་པའི་སྒང་རེད་ཡང་ཡོད། འོ་དེ་གའི། ད་འདི་ངོ་དེ་ཡང་། ད་ལྟ་སྐྱེ་བ་ཞིག་ནས་ལེན་རྒྱུ་རེད་ཤག་འདི། ཁང་པ་གཅིག་འོ་འདྲ་རེད་ཤག་ཕ་ཇོ་དེ་འོ། ད་ལྟ་སོ་ཡོང་པའི་སྒང་རེད་ཤག་འདི་ད་ལྟ་སྐྱེ་བ་ཞིག་ནས་ལེན་པའི་སྒང་ཡིན། ཨ་ནི་དེ་ནས་ཡང་། སྒོ་ར་མཐོ་རུ་བཏང་དགོས་ས། སྒོ་ར་མཐོ་རུ་བཏང་ནས་ཨ་ནི། སྒོ་དེ་གཅིག་བཟོ་དགོས་ས། ཨ་ནི་དེ་ནས་ག་འདྲའི་བྱེད་དགོས་ན་འོ་སོ་མ་སོང་ད་ལྟ། ཁ་སང་འཚམས་འདྲི་གནང་མཁན་གཉིས་ཕེབས་སོང་ང་། ད་དེ་རིང་འཚམས་འདྲི་གནང་མཁན་ཡོད་ན་མེད་ན་མགོ་ཚོས་མ་སོང་། ཨོ་ཐུགས་རྗེ་ཆེ། བྱུང་ན་ཙེ་ཡོང་མཁན་ཡོད་ན་ཙེ་ཁྲ་ཆེ། ཐུགས་རྗེ་ཐུགས་རྗེ། གཅེན་པོ་གཅེན་མོ། གཡག་དང་སྤྲུལ་པ་ཝང་ཧུང་། སྟག་དཀར་གི་ཁ་སང་ཤུགས་ཆེའི་ཐུགས་ཁུར་གནང་ནས་ལས་གྲྭ་རྩོམ་པ་རེད་པ། ད་ད་ལྟ་ཁོ་རང་གི་དེ་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་བཀོད་སྒྲིག་མུ་མཐུད་ལྟ་ག་སླེབས་བྱུང་། གྲོགས་པོ་ལགས་ཡར་ཤོག་ཨ། ཨ་ལོ་ཀ་གདོང་ཅག་སི་པོ་ད། བཀའ་དྲིན་ཆེ། ཨ་ནི་དེ་ནས་སྤྱི་ཚོགས་ཁག་གི་དུས་ཆུང་མི་སྣ་དག་དེ་གའི་ཕེབས་རོགས་གནང་། ས་གནས་དངོས་ལ་ཁོ་རང་གི་དེ་བརྟག་དཔྱད་ཞིབ་འཇུག་གནང་གི་ཁོ་རང་གི་ལས་ཀ་དག་དེ་གའི་བཀོད་སྒྲིག་གནང་ག་ཕེབས་བྱུང་། ཨ་ནི་ང་རང་ཚོ་བོད་རིགས་ནང་ལོགས་ལ་ཡ་ཁོ་རང་འདྲ་བའི་མི་དེ་འདྲས་སྲོལ་བཟང་རྒྱུན་འཛིན་དང་དམངས་ཕན། སྤྱི་ཚོགས་དམངས་ཕན་གནང་མཁན་ལ་སློབ་སྦྱོང་བྱེད་རྒྱུ་ཡིན་ང་རེད། ཀ་ཀ་ལགས་ཀ་ཀ་ལགས་ཐུགས་རྗེ་ཆེ། ཨ་ནི་ཁོ་རང་གི་དེ་ཁ་སང་ཐོག་ཁ་ནས་མར་ལས་གྲྭ་རྩོམ་སོང་བ། ཤིང་ཁ་སང་པའི་གྱང་ཁོག་རང་རེད་འདུག་བ་ཁང་པ། ད་ད་ད་དེ་འཕེལ་རྒྱས་འོ་དེ་ག་ཕྱིན་དེ་ཡོད། ཨ་ནི་ཝང་ཧུང་བཅས་ཞལ་བ་བཅས་ཞལ་མ་བཅས། དེ་ནས་སྤྱི་ཚོགས་སྒང་གི་ལའོ་པང་བཅས་སྟག་དཀར་བཅས་སྟག་བཅས་ཚང་མ་ལོག་གི་ཐུགས་རྗེ་ཐུགས་རྗེ། ཁྱེད་རང་ཚོ་ཅིག་ དུས་ཚོད་ཁོམ་པོ་བྱུང་ན་གཅིག་དེ་འགག་རྩ་གང་ལས་དེ་འོ་རེད་རེད་ཅོ། དེ་ཐོ་བཏང་རེད་ཏེ། ཡོ་ཡོ་ཅོ་འོ་དེ་དེ་ཐོ་ཚད་ག་ཚད་སོག་རེད་ཏེ། ཨ་ལེ། ཨོ། ངས་ཡོད་ན། ལྷ་ས་ན་ཡ་ཨོ་ཤིང་ཏོག་གི་དེ་ཅ་ལག་རྒྱུ་དེ་གས་ཕན་ཐོགས་ལ་མ་ཐོགས། འོ་དེ་བཞག་སེམས་མ་ཉེས་པ་བྱས་དེ་ལྕགས་ཤོག་ཆུང་ཆུང་ཞིག་བརྒྱབ་ཡོད་ན། ཏོག་ཙམ་ཐོར་གཏོང་གི་ཡིན་ཟེར། འདི་ལས་སྡུག་བྱས་དགའ། ཧོ་ཡོ། འདི་གས་གཙང་མ་བཟོས། ཧོ་ཅོ། དེ་ནང་ལོགས་ཅ་ལག་དར་ཚོ་འདི་མ་བཞག་ཕན། ལེས་ལེས་ཨོ་ཨོ། ཕན་ཆད་ཐུག་མ། ཨོ་ཨོ། དེ་ནི་ངས་སྒྲོག་ཙེ་ཆ་གཅིག་ཏུ་ཉོས་ཉོས་ཏེ། སྒྲོག་ཙེ་ཆ། ཁ་ཅོ་རང་མང་དྲགས་རེད་ད་ད་ག་འགྲིག་ག། དེ་ཅིག་མ་རེད། ཤིན། མ་རེད་གཙང་མ་བྱས་བསྡད་འོ་ཕ། ཨོ་གཙང་སྦྲ་ཞིག་རེད། བཟོས་ཚར་ན། གཙང་མ་བྱས། ང་ད་ལྟ་ཉི་མ་ཁ་ཤས་ཁྲུས་བརྒྱབ་པས་ཨ་ལེ་ཅོ་རང་གི་ང་འོ་ན་སེམས་ནས་ཁང་པའི་ཁ་ནས་ཐིགས་པ་རྒྱག་ཡ་ད་བས་གྱང་སྐོར་ཆག་ཡ་དེ་ཤི་ནས་ཡང་ཡང་བཟོ་སྐྱོར་ཅིག་རྒྱག་ཡ་དེ་ཨ་ནི་བས་ང་རང་སྐྱེ་བ་གསར་བ་ཅིག་ལས་དབང་གི་སྐྱེ་བ་གསར་བ་ཅིག་ལེན་ཡ་དེ་ཁྱེད་རང་གི་ང་རྡོ་དྲིལ་ཆེ་ཤོས་དེ་བས་པར་གནང་བྱུང་ཨ་དེ། དེ་གས་ཕ་གཙང་མ་སྟོན་ཅ་ལག་ཕན་མ་ཐོགས། ཡོ་ཅོ་ཨོ། དེ་ནི་ནང་ལོགས་དེ་གཙང་མ་བཟོ་རུ་བ་ལ། ཨོ་གཙང་སྦྲ་དོ་སྣང་བྱེད། མ་བསྡད་བྱས། ཨོ་ཨོ། གཙང་སྦྲ་བྱས། ཨོ་ཨོ་ཅོ་ན། ཕོ་སྐད་བྱེད་ས་དང་ཕོ་སྐད་ཡོད་ཅོ། ཕོ་སྐད་དེ་ཁྱི་ཡོད། ཕོ་སྐད་ཅིག་ཡོད་ནི་ཨ་ཁྱི་དེ་ཡོད། སྣུམ་དང་ཕོ་སྐད་དང་ཁྱི་ཡོད། ཐོ་ཅི་ཐོ་ཅི་བོད་སྣུམ་བཅས་ཁྱི་དེ་ཡོད་ས་བྱམས་པོ་རྣམ་པའི་ཞོར་ལ་བོད་སྣུམ་ཁོ་ར་འགྱིག་དུང་ཁོ་ར་བེད་ཅོག་གི་བྱུག་ཡ་རེད་ཤག་ང་། ཁོ་ཚོ་གཉིས་པོ་བྱུག་མོ་ངས། ཁྱེད་རང་ཚོ་ལག་བྱུག་ཉེ། ཨ་ནི་སྤྱི་ཚོགས་ཁག་གི་ང་རང་རྗེས་མ་ཡག་པོ་ཆགས་ན་ཁོ་རང་ལ་ནང་བཞིན་སློབ་སྦྱོང་བྱེད་ཀྱི་ཡིན། བླ་ན་མེད་པ། ང་རང་ད་ཆ་ཉི་མ་གཉིས་ཙམ་ཅིག་གསུམ་ཅིག་ལས་ཀ་བྱས་མི་འདུག་ཁ་སང་ཞལ་ལག་བཏང་ཚར་ནས། ད་དེ་རིང་ནས་བྱས་འོན་ཏེ་གར་ས་ཚོན་པ་གཉིས། ང་རང་ཡང་ཁོ་ཚོས་ངོ་སྤྲོད་ཡག་པོ་བྱས་ཆུ་ཐོག་ཅིག་ཨ་ནི་ཁོ་གཉིས་ཀྱིས་གཉིས་ལ་ཡ་ཚོན་བཏང་ཡག་གི་རྒྱུ་ཆ་དེ་གས་590་ཕྱིན་སོང་། ཨ་ནི་ཁོ་གཉིས་ཀྱིས་ཉི་མ་གཉིས་འགོར་དགོས་ན་ཉུང་ཤོས་ལ་ཉི་མ་གཉིས་འགོར་དགོས་ས་ཉུང་ཤོས་རེད་བ། ཨ་ནི་ཁོ་གཉིས་ཀྱིས་དུ་བ་ཡང་ཅིག་གླ་ཆ་སྟེར་ཡ་དང་འདྲ་ཅི་ཏེས་ཏེས་ཆ་རོགས་ཏེས་ཏེས་གནང་རོགས་ལེ། ཨ་ནི་འོ་དེ་འོ་ཚོགས་འགྲམ་ལེན་ཅེ། ཨ་ནི་དེ་གྱང་དེ་ཡ་ཐོར་བཏང་ཡ་ཡོད་ད། འདི་ནང་ལ་ལྕགས་ཤོག་ཁང་པ་ཆུང་ཆུང་ཞིག་ད་ས་ཤིང་ཅ་ལག་མང་དྲགས་ཅེ། དེ་གའི་བཞག་ས་ལོགས་ཀ་ཞིག་འདི་ནང་ལ་བཞག་ས་མེད་པ་ཅིག་དེ་ཁང་དུ་བ་ནང་ཆས་སྒྲིག་ས་མེད་པ་ཅེ། ཐོག་ཅིག་ཐོག་ཅིག་ཨ་ནི་ཕལ་ཆེར་སྟོང་པའི་2000་པའི་འགྲོ་བ། ཁོ་གཉིས་ཀྱི་གླ་ཆ་དང་དེ་ཉོ་ཡ་དེ་གར་ས་དེ་མིན་ལ། ཚོན་གྱི་རྒྱུ་ཆ། བཀའ་དྲིན་ཆེ། གྲོགས་པོ་རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ག་ད་ཅེ་ཕན་སི། ཨ་ནི་དེ་རིང་འཚམས་འདྲི་གནང་མཁན་ཞིག་ཡོང་ཡོད་ནི་ཁ་སང་དུ་བ། ཉོ་མཁན་ཆེ་དེ་སླེབས་མ་སླེབས་རྒྱུ་རེད་ཤག་ཁོང་ཚོ་ཨ་ལས། ད་ལྟ་ཡོང་ལོང་བྱུང་མེད་པ་འདྲ། འཚམས་འདྲི་གནང་མཁན། ང་ཚོ་བོད་ལྗོངས་ལྷུན་གྲུབ་རྫོང་ནས་ཨ་ནི་ང་ཚོའི་མཆོད་རྫས་ཚོང་ཁང་གི་གཅེན་པོ་ལགས་ཀྱིས་ཆེད་མངགས་ང་རང་ཡ་དེ་དམངས་ཕན་དང་མི་དཀའ་ངལ་ཡོད་པ་དང་དེ་འདྲ་ལ་ཡ་ཁོ་རང་གི་དགེ་བ་སྒྲུབ་ཕན་བདེ་སྤྲད་མཁན་འདྲ་རེད་ཤག་སོ་སོ་དཀའ་ངལ་དང་ཅིག་ཆ་རྐྱེན་སྐྱོ་བོ་དེ་འདྲ་ལ་ཡ་ཅ་ལག་གི་དངོས་པོ་དེ་ཕྱག་རོགས་གནང་པ་ཐུགས་རྗེ་ཆེ་ཞུ་ཡ་མ་ཟད། གཙོ་བོ་དེ་ཅོག་རང་གཟིགས་ག་ཕེབས་པ་ཙམ་གྱི་རྩེ་གྲས་ཡིན་ལ། ཨ་ནི་དེ་ཇ་དམ་དག་འདྲ་འདྲ་ཞུ་ནས་ཚུར་ཁ་ལོག་རེད་ད། གཅེན་པོ་ལགས་ཐུགས་རྗེ་ཆེ། དེ་རིང་ང་རང་ཁོ་རང་གི་དུས་ཚོད་ཡོད་ད། བར་སྣང་དེ་དེ་བྱས་བྱས་ང་རང་ཡ་ཆེད་མངགས་ལྟ་ག་ཕེབས་གནང་པ་བཀའ་དྲིན་ཆེ། ལྷུན་གྲུབ་ནང་བ་ཚོང་ཁང་གི་ཨ་ནི་མཆོད་རྫས་ཚོང་ཁང་གི་སྦྱིན་བདག་ལགས་ཀྱིས་ང་རང་ཡ་སྤྱི་ཚོགས་ཕན་བདེ་དང་ཨ་ནི་དེ་མི་དཀའ་ངལ་ཡོད་ད་ནད་པ་ཡ་ཕྱག་རོགས་གནང་པ། ཨ་ནི་འོ་དེ་ང་རང་བྱིན་རླབས་ཆེན་པོ་སྤྲད་གནང་བྱུང་ད། ཨ་ནི་ང་རང་དཀའ་ངལ་སེལ་ཡ་ད་ཨ་ནི་ཆ་རྐྱེན་འཚོ་བའི་དགོས་མཁོ་དེ་སྤྲད་གནང་པ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཁོ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་དང་ཆབས་ཅིག་ཏུ། ཨ་ནི་ང་ཚོའི་གཅེན་མོ་ལགས་ཁོ་ན་ཚོ་གྲོགས་མོ་ལགས་ཁོ་ན་ཚོ། ཐུགས་རྗེ་ཆེ། ཨ་ནི་ཁོ་རང་དངོས་སུ་མཇལ་དུས་ད་དུང་མི་ཉམ་ཆུང་བའི་ཡ་རབས་ཞིབ་ཞིབ་གནང་། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་གནང་ག་ཕེབས་ན། འོ་ཡ་སྟག་རྩེ་ལ་མོ་གྲོང་ཚོ་ལ་འདུག་ཨ་ནི་ཁོ་རང་བཞུགས་ས་ད་ཕ་ས་ཡུལ་དངོས་ལ་ཅིག་བསྟན་གྱི་ཡིན་ད། འོ་རེད་ཅོ། ཚོན་བཏང་མཁན་འདི་འདྲ་རེད་ཤག་ད་ཁང་པའི་ནང་ལོགས་ཀྱི་ཆ་རྐྱེན་འདི་འདྲ་ཞིག་འདུག་ཨ་ནི་ཁྱེད་རང་ཚོ། དེ་ཅོ་ལགས་ཁོ་ན་ཚོ་ཚོན་བཏང་བཞིན་པའི་རྣམ་པ། ད་ཅི་ད་ཁོ་རང་དེ། ས་ཡུལ་དངོས་ལས་དེ་ནས་མི་ཉམ་ཆུང་བའི་མི་ཡ་རབས་ཞིག་འདུག་ཨོ་ང་རང་འདི་ད་ནི་གྲོང་ཁྱེར་དང་ས་ཆ་ག་ས་ག་ལ་སོ་སོའི་འཚོ་བ་ཡ་འགྱུར་ལྡོག་བཏང་ཡ་ཆེད་དུ་ ཅིག་མང་པོ་བྱས་པ་དེ་ཁོ་ར་ཡང་སོ་སོ་སོ་ཅིག་ལམ་འགྲོ་རླུང་རྟ་དང་ཡང་སོ་ཐར་དཔེ་སྐོར་དང་འབྲེལ་བ་བྱས་བྱས་ཨ་ནི་ཅིག་དེ་འདྲ་བྱས་བསྡད་ཡོད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཁྱེད་རང་ཚོས་མཐོང་པ་དེ་དཀའ་ངལ་ཡོད་པ་ཅིག་ཧ་གོ་བྱས་ལྟ་ག་ཕེབས་པ་དེ་ག་ཚོད་རེད། བྱ་བ་བཟང་པོ་སྒྲུབ་གནང་བ་ཐུགས་རྗེ་ཐུགས་རྗེ། ལགས་སོ་ལགས་སོ། དེ་དང་ཆབས་ཅིག་ཏུ་ཨ་ནི་ང་རང་ཡིན་ནའི་བན་སི་དང་འདི་འདྲས་ཀྱི་ཏོག་ལ་ཅི་ཡང་མེད། ང་རང་ཁོ་རང་རོགས་པ་བྱས་པ་ཙམ་གྱིས་ང་རའི་སེམས་ཁེ་ཡིན་མ་ཤེས། ཡང་མི་སེ་ཉེ་རྒྱབ་ལོག་ཡང་ཁོ་བན་སི་པ་དེ་འདྲས་རེད་བསམ་རྒྱུ་ར། བྱས་བྱས་ཡིན་ན་མི། བྱ་ཡོད་མི་ཡོད། ཁོ་རང་ཚོ་ཁོང་ཚོ་སྐད་ཆ་བཤད་ན་བྱེད་རིན་ཡོད་པ་ལྟ་བ་རིན་ཐང་ཡོད་པ་ལྟ། ཕན་པ་སྒྲུབ་མཁན་སྤྱི་ཚོགས་ལ་ཕན་པ་ཨ་ནི་ང་རང་ཅིག་ང་རང་མི་འགྲོ་བ་རིགས་དྲུག་སེམས་ཅན་རེད་བ། རེད་རེད། དེ་བྱས་བྱས་ཨ་ནི་བོད་རིགས་སྤུན་ཟླ་གཅིག་པ་ཡ་འོ་དེ་ཁོ་རང་གི་མཐོང་ཆུང་མེད་པ་ང་རང་ཡ་དེ་ཕྱག་རོགས་གནང་པ་དེ་གང་མིན་ཚད་ཡོང་བ་ཡིན། ལགས་སོ་ལགས་སོ། གལ་ཆེ་མ་ཨ་ཙི་དེ་འདྲས་མ་གནང་དེ་འདྲས་མ་གནང་དེ་འདྲས་མ་གནང་། དངོས་གནས་དེ་འདྲས་མ་གནང་ང་ཚོ་དེ་འདྲས་ཅི་མ་གནང་ང་རའི་སེམས་ཁེ་རང་ཡིན་མ་ཅིག་ང་རང་དེ་འདྲས་གཞན་པའི་ཅིག་ཁྱེད་རང་རྩ་ནས་ཅིག་བེད་སྤྱོད་རག་ཡ་ད་དེ་འདྲས་བསམ་བློ་ཅི་ཡང་མེད། ཐུགས་རྗེ།